བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་འདི་རང་བཙན་ཡོད་མཁན་གྱི་ལུང་པ་ནང་བཞིན་བྱས་བསྡད་པ་ཡིན་ན། ང་ཚོ་ཡོང་ཡ་ཡིན་པ་ད་ལྟ་ང་ཚོ་འཐབ་རྩོད་བྱེད་མཁན་ཆགས་བསྡད་ཡོད་རེད་བ། དེ་སེམས་ལ་ངེས་པར་དུ་ངེས་དགོས་ཀྱི་འདུག་བ། ང་ཚོ་རང་བཙན་ཡོད་པ་ནང་བཞིན་དུ་བྱས་ནས་གི་དེ་འདྲ་གི་ལས་འགུལ་སྤེལ་ཡ་ཡོད་མ་རེད་ཟེར་ནས་གི་ཁོ་རང་གི་གསུང་གི་འདུག་བ། ཡིན་པ་ཡིན་ནའང་ཁོ་རང་གི་སྔོན་མ་བཀའ་ཤག་ལ་དཔེ་དེ་ཁྲིམས་ལ་གཏུགས་ཡིན་ཟེར་ནས་གི་ངོ་རྒོལ་གི་ལས་འགུལ་སྤེལ་གི་ཡོད་རེད། ད་ག་ནང་བཞིན་དུ་བཀའ་ཤག་གི་ཁོ་རང་ལ་གྲོས་མོལ་བྱས་མ་སོང་ཟེར་ནས་གི་ཡང་དང་བསྐྱར་དུ་གསལ་བཤད་བྱས་པ་གི་དེ་འདྲ་གནས་ཚུལ་བྱུང་ཡོད་རེད་བ། དེ་ཙམ་ཞིག་མ་ཟད་དཔེ་དེ་ལོ་ཁ་ཤས་ལ་ཁྲིམས་ཁང་ནང་ལ་ཕེབས་ནས་གི་ཁྲིམས་གཏུག་བྱས་ཡོད་རེད་བ། ད་ལྟ་ཁོ་རང་གི་གནས་ཚུལ་དཔེ་དེ་ལོགས་ཀ་གསུང་གི་འདུག་མི་མང་གི་འོས་འདེམས་བྱས་ནས་འགན་འཁྱེར་མཁན་ག་འདྲ་ཅིག་སླེབས་པ་ཡིན་ནའི། གང་བྱུང་མང་བྱུང་བྱས་ན་མི་མང་ལངས་ཡོང་གི་རེད་ད་ཟེར་ཡ་གི། གནས་སྟངས་ཅིག་བཟོ་ཐུབ་ཡོད་རེད་བསམ་གི་འདུག་བཟོ་ཐུབ་ཡོད་རེད་བསམ་གི་འདུག་འདི་མ་འོངས་པ་སུ་འདྲ་ཞིག་སླེབས་པ་ཡིན་ནའི། བྱས་ཙང་བཀའ་ཤག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་དེ་ཚོ་དཔེ་ཡག་པོ་རེད། ག་རེ་ཡིན་ཟེར་བ་ན། མ་འོངས་པ་བོད་པ་གི་དབུ་ཁྲིད་སུ་དང་སུ་ཡོང་པ་ཡིན་ནའང་གང་བྱུང་མང་བྱུང་བཤད་མི་ཐུབ་པ་དེ་འདྲ་ཅིག་ང་ཚོས་ལས་འགུལ་སྤེལ་ནས་གི་བཟོ་གི་ཡོད་ཟེར་གི་ཁོ་རང་གི་བཀའ་མོལ་དེ་འདྲ་གསུང་གི་འདུག་ཨ། དངོས་སུ། ཡིན་པ་ཡིན་ནའང་ད་ལྟ་ཁོ་རང་གི་དཔེ་དེ་བཀའ་མོལ་ལ་འགྱུར་བ་འགྲོ་ནས་གི་ང་ཚོ་རང་བཙན་ཡོད་པ་ནང་བཞིན་དུ་བཤད་ཡ་ཡོད་མ་རེད་ཟེར་ནས་གི་དོན་དག་རྡོག་རྡོག་ད་བཀའ་ཤག་ལ་ཞེ་དྲག་ཞེ་དྲག་སྐྱོན་བརྗོད་དང་ངོ་རྒོལ་བྱེད་ཡ་ཡོད་མ་རེད་མདོག་མདོག་གི་བཀའ་མོལ་གནང་གི་འདུག་སྐབས་དེ་དུས་སྤེན་པ་ཚེ་རིང་གིས་ང་ཚོ་ལ་རང་བཙན་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ངས་བཀའ་ཤག་ཁྲིམས་ལ་གཏུག་གི་མེད། མ་ཉེས་ཁ་གཡོག་གི་ཁྲིམས་གཏུག་བྱེད་ཀྱི་མེད། བཟོད་པ་སྒོམ་གི་ཡིན། ག་རེ་ཡིན་ཟེར་བ་ན་ང་ཚོ་ལ་རང་བཙན་ཡོད་མ་རེད། དེ་ནས་བཀའ་ཤག་ཡིན་པ་ཡིན་ནའང་ཁོ་རང་དོན་གཅོད་ནས་གི་མ་སྤེལ་ཡག་གི་དབང་ཆ་ཆ་ཚང་བ་ཡོད་རེད། ངས་རྙོག་དྲ་བཟོ་གི་མེད་ཟེར་ནས་གི་ཁོ་རང་གི་སྐབས་དེ་དུས་བཀའ་མོལ་དེ་འདྲ་ཅིག་གསུངས་ཡོད་པ་ཡིན་ན། དེ་ནས་གོང་ནས་གི་སྤེན་པ་ཚེ་རིང་གི་བཀའ་མོལ་གནང་པ་དེ་ལ་གཟི་བརྗིད་ཡོད་རེད། རིན་ཐང་ཡོད་རེད། དེ་མ་ཡིན་པ་ཡིན་ན་དེ་ནས་ལོ་བདུན་བརྒྱད་དགུ་གི་གནས་ཚུལ་དང་ད་ལྟ་གི་གནས་ཚུལ་ཚང་མ་ཧ་གོ་མཁན་ཅིག་ཡིན་པ་ཡིན་ན་གཉིས་ཆ་མཉམ་པོ་གི་བསྟུན་ནས་ཁོས་གི་ཞིབ་བསྡུར་བྱས་པ་ཡིན་ན་དེ་ནས་སྤེན་པ་ཚེ་རིང་གི་ད་ལྟ་གི་བཀའ་མོལ་དེ་ལ་ལྗིད་ཁོག་དེ་ལྷག་གི་འདུག་བ། རིན་ཐང་དེ་ལྷག་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་སྐུ་ངོ་ལགས་ཀྱིས་བཀའ་མོལ་གནང་བའི་སྐབས་དེ་ལ་ཡིན་པ་ཡིན་ནའང་། ཁོ་རང་ངོ་མ་ག་རེ་གསུངས་པ་དེ་ད་ལྟ་ཕལ་ཆེར་གཅིག་ན་དྲན་པ་བརྗེད་ས་རེད། མི་མང་པོ་གིས་ཏན་ཏན་གྱི་དྲན་པ་བརྗེད་ཡོད་རེད། ཡིན་པ་ཡིན་ནའང་། མགོ་ཚང་མ་ཚོས་མཁན་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་བྱུང་རིམ་ཚང་མ་ཧ་གོ་མཁན་ཅིག་ཡིན་པ་ཡིན་ན། དེ་ནས་དྲན་པ་བརྗེད་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཡིན་པ་ཡིན་ནའང་དྲན་པ་བརྗེད་མེད་མཁན་གྱི་མི་དེ་ཡིན་ད།